འདི་སྐྱེ་གནས་བར་དོ་ལ་ཁྱོན་ནས་ངོ་སྤྲོད་སློབ་སྦྱོང་གཅིག་ཡང་ཐེབས་ཡོད་མ་རེད། ད་རུང་བྲང་ཁོག་བཙིར། དེ་ནས་མུན་རྫོགས་བསྒོམས་ནས་དེ་ནས་སྙིང་ནད་ཟིན་ནས་ཤི་བསྡད་མཁན་མང་པོ་ཡོད། དེ་ནས་ཁོ་དམྱལ་བ་ལ་སྐྱེ་ཡིན་ཤག་ཤག་རེད། དེ་ལ་ཁྱོན་ནས་ཁོ་དེ་ལ་བར་དོ་ནས་བར་དོ་ད་ག་བ་ག་དམྱལ་བ་ལ་ཤར་རྒྱག་འགྲོ་གི་རེད། ཌའི་རེག་འགྲོ་གི་རེད་མ་གཏོགས་ཌའི་རེག་བྷ་སི་ལ་འགྲོ་གི་རེད་མ་གཏོགས། དམྱལ་བ་ལ་ཌའི་རེག་བྷ་སི་འགྲོ་མཁན་མང་པོ་ཡོད། དེ་ནས་མ་བར་དོ་ལ་ལུས་བསྡད་མཁན་མང་པོ་མེད་རེད། མང་ཆེ་དམྱལ་བ་ལ་ཤར་རྒྱག་འགྲོ་བསྡད་གི་རེད། གང་ཡིན་ཟེར་ན་ཁོ་མི་ཚེ་ཁོ་རང་ལ་སྐྱེ་གནས་བར་དོ་ལ་འཁྱམ་འཁྱམ་ཡིན་གི། སྐྱེ་གནས་བར་དོ་ལ་འཁྱམ་བསྡད་མཁན་མང་པོ་ཡོད་རེད། ད་སྐྱེ་གནས་བར་དོ་དེ་མི་འཁྱམ་པའི་ཆེད་དུ་ལ་བར་དོ་གསོལ་འདེབས་དེ་འདོན་དགོས་རེད། ད་ཉི་མ་རྟག་པར་བར་དོ་གསོལ་འདེབས་འདོན་པ་ཡིན་ན། ཨེ་ནས་སྐྱེ་གནས་བར་དོ་ལ་འཁྱམ་གི་མ་རེད། ཉི་མ་ཉི་མ་ཉི་མ་སོ་སོ་གི་ལས་དང་ཉོན་མོངས་པའི་ང་འཁྲུལ་འགྲོ་གི་འདུག་རྨི་ལམ་གཉིད་ལོག་ནས་མིག་བཙུམ་ནས་རྨི་ལམ་འཁྲུལ། རྨི་ལམ་ནང་ལ་རེད་བསམ་མེད་ན་རེད་བསམ་བསམ་འདྲ་བ། ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་དུ། བུ་མོ་ལོ་ཆུང་ཆུང་ལོ་12་བྱས་པ་ཅིག་ཡོད་རེད། མོ་དེ་ནི་མཚན་མོ་གཉིད་ལོག་དེ་རེད་བ། མོ་ཚོ་མོ་རའི་རྨི་ལམ་ནང་ལ་བུ་མོ་ལོ་12་མ་གཏོགས་མ་རེད། ད་ལྟ་གཞི་ནས་ཁོ་རང་ཡར་དར་བབས་ཡོད་མ་རེད། གས་སློབ་གྲྭ་འགྲོ་དེ་ནི་ཆང་ས་རྒྱག་གས་ཡོད་མ་རེད། མོ་རྨི་ལམ་ལ་མོ་ཆང་ས་རྒྱག་ཟེར་རྨི་ལམ་ནང་ལ། མོ་ཆེན་པོ་ཆགས། ཆེན་པོ་ཆགས་ནས་རྦད་དེ་བུ་ཡག་པོ་ཞིག་ཐུག་ཨེ་ནི་ཆང་ས་རྒྱབ། ཨེ་ནི་བུ་དེ་མོ་རང་དགའ་ལེ་ཅིག་བྱས་ཏེ་གོ་ཐུག་ནས་དགའ་ནས། ཨེ་ནི་བུ་དེ་ཐུག་བུ་དེ་ཆང་ས་རྒྱབ། ད་པུ་ར་མཛད་སྒོ་པུ་ར་བྱས། ཨེ་ནི་དེ་བྱེད་ལེ་མེད་ཚེ་སྤུ་གུ་ཞིག་སྐྱེས་རྨི་ལམ་ནང་ལ་ར། སྤུ་གུ་དེ་སྐྱེས་ནས་ད་མོ་ཅིག་དགའ་རེད་ཟེར་གང་ཡིན་ད་དགའ་གི་རེད་བ་མེད། སྤུ་གུ་ད་ཆང་ས་ཡག་པོ་རྒྱབ་སྤུ་གུ། དེ་ནས་དེའི་ནང་ནས་དེ་རྨི་ལམ་ད་ག་ནང་ལ་ང་རྨི་ལམ་དེ་ད་སྐར་མ་ཧ་ལས་ནས་15་20་ནང་ལ་རྨིས་ཡོང་འགྲོ་ཚོ་ཚང་མ། ཨེ་ནི་དེ་བུ་མོ་ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་དུ་བུ་ཕོ་བྱུང་ཞིང་ཤི་བ་དེ་མཐོང་། སྤུ་གུ་དེ་རྨི་ལམ་ནང་ན་སྐྱེས་པ་རེད། སྐྱེས་ལེ་མེད་སྤུ་གུ་དེ་ཟླ་བ་ཁ་ཤས་ནང་གྲོངས་པ་རེད། གྲོངས་ནས་དེ་ནས་བུ་མོ་དེ་རྨི་ལམ་ནང་ན་གཅིག་སྡུག་བསྔལ་ཅིག་ཡོད་དུ་བྱེད་ཉན་འདི་ཡོང་གི་མ་རེད་སྙིང་རྗེ་ད། དཔེར་ན་ང་སྡུག་བསྔལ་ཅིག་ཡོད་བྱེད་ཉན་འདི་ཡོང་མ་རེད། ད་མི་དངོས་གནས་ཤི་བ་ནང་བཞིན་སྡུག་བསྔལ་ཡོང་གི་རེད་བ། བྱུང་ན་དགའ་ཞིང་ཤི་ན་མི་དགའ་བ། སྤུ་གུ་སྐྱེ་བའི་སྐབས་སུ་ལ་ཁྱོ་ག་དང་ཆང་ས་རྒྱབ་པའི་སྐབས་སུ་ལ་དེ་ཚོ་དཔེ་དེ་དགའ་ལ་གང་ཡང་མེད་རེད། ཡིན་ན་དེ་རྨི་ལམ་ནང་དེ་གས་ཤི་བ་དང་དེ་མེད་པ་མཐོང་དུས་གང་ལ་དེ་ནི་དཔེ་ནི་ཁོ་རང་རྨི་ལམ་ནང་དེ་ཚོ་ཤི། ཨེ་ནི་སྤུ་གུ་མཐོང་རྒྱུ་མེད་དེ་ཆགས་དུས་དེ་ནི་མོ་བྱུང་ན་དགའ་ཞིང་ཤི་ན་མི་དགའ་བ། དེ་ནི་ཤི་ན་མོ་མི་དགའ་ཆགས་རྨི་ལམ་ནང་། ཁྱོད་མོ་ཡ་གཉིད་ལམ་ཚེ་མི་གཉིད་ཚེ་ཡག་ལས་དུས་གང་ལ། ཆང་ས་བརྒྱབ་ཡོད་མ་རེད། མོ་ད་ལྟ་ལོ་12་ཁོ་རང་བསྡད་ཤག་རེད། ཆང་ས་པ་ནི་བརྒྱབ་ཡོད་མ་རེད། སྤུ་གུ་སྐྱེས་ཡོད་མ་རེད། སྤུ་གུ་གྲོངས་ངན་ཡོད་མ་རེད། ད་ཡ་གཉིད་ཚེ་དུས་གང་ལ་ད་གཞི་ནས་ཨ་ཙི་ད་ང་འཁྲུལ་འདུག་ང་ད་དེ་རྨི་ལམ་ཡིན་པ་ཡག་པོ་བྱུང་། དེ་མ་གཏོགས་ད་དཔེ་བསགས་འདུག་དྲན་གི་རེད་པ་སྙིང་རྗེ། ཨོ་ང་རང་ཚོ་སྐྱེ་གནས་བར་དོ་ལ་མི་འཁྲུལ་ཟེར། མི་ཚེ་འདི་གི་ཚེ་འདི་ནང་གི་བར་དོ་ལ་ཆགས་སྡང་དང་ཨེ་ནས་ཕྱོགས་ལྷུང་དང་ཨེ་ནས་འགྲན་སེམས་དང་ཁོང་ཁྲོ་དང་ཨེ་ནས་དཔེ་དེ་ཁོ་རང་ཁ་ངན་པ་དང་ཨེ་ནས་ལས་ངན་པ་བྱེད་ཚང་མ་ཐམས་ཅད་སྐྱེ་གནས་བར་དོ་སྐྱེ་བ་འདི་ནང་ལ་འཁྲུལ་འགྲོ་གི་རེད། སྐྱེ་བ་འདི་ནང་ལ་འཁྲུལ་ནས་མི་ལོ་40་ནང་ལ་འཁྲུལ་བ་དེ་འཕོ་བ་གཅིག་བརྒྱབ་ནས་ག་དག་འགྲོ་གི་རེད། ལས་སླ་བོ། འཕོ་བ་གཅིག་བརྒྱབ་མ་མཆོད་མེ་ཁ་ཤས་ཕུལ་ནས་ཞི་བོ་འགའ་ཞིག་གི་བར་ལས་ལ་དག་རེད། དཀའ་ལས་ཡོད། དཀའ་ལས་ཁག་པོ་རེད་དེ་ཚོ། མི་ཚེ་ཁོ་རང་འཁྲུལ་བསྡད་ཡོད་རེད། དེ་ནི་ལོ་40་འཁྲུལ་བསྡད་རེད། ཆུ་ཚོད་ཕྱེད་བུ་མོ་དེ་ལོ་སྐར་མ་ཆུ་ཚོད་ཕྱེད་ཀའི་ནང་འཁྲུལ་ན་ད་ག་འདྲས་གཉིད་དཔེ་དེ་གཉིད་ལམ་མི་སྤུ་གུ་མི་དེ་ཚོ་གཉིད་ལོག་སྟེ་རྨི་ལམ་ཞེད་སྣང་ཚ་དེ་ག་ཅིག་བྱེད་ཀྱི་མི་འདུག་རྐང་པ་གཡུག་ལག་པ་གཡུག་འདར་སིག་རྒྱབ་བྱེད་ཀྱི་འདུག་ཨ་སྤུ་གུ་དེ་ཚོ། ད་དེ་འདྲ་ཡོད་རེད། ད་ཆོས་རྣམས་ཐམས་ཅད་དེ་ལྟར་ཤེས་པར་གྱིས། འོ་མི་ཚེ་འདིའི་ནང་ལ་ཨེ་ནི་ཡག་དང་སྡུག་ག་དང་ཨེ་ནི་ཁེ་བ་དང་ཨེ་ནི་གྱོང་ཕོག་པ་ལ་སོགས་པ། ཨེ་ནི་ཐོབ་པ་ལ་སོགས་པ་ཤོར་བ་ལ་སོགས་པ། ཨེ་ནི་མི་ཡག་ག་ཁྲེལ་བ་ལངས་ཤིང་ནང་བཞིན་སྡུག་ག་དེ་ཚོ་ལ་ཨེ་ནི་འཛིང་བ་ནང་དེ་འདྲ་ག་རེ་ཐོབ་ན་ཚང་མ་ཐམས་ཅད་རྨི་ལམ་ཡིན་ཟེར་རྟག་པར་དྲན་དགོས་ཟེར་ཉི་མ་རྟག་པར། ད་དེ་སྐྱེ་གནས་བར་དོ་ཟེར། སྐྱེ་གནས་བར་དོ་ནི་སྐྱེ་བ་འདི་ནང་ལ་ཡག་སྡུག་ལེགས་ཉེས་ག་རེ་བྱུང་ན་ཚང་མ་ཐམས་ཅད་བདེན་པ་མ་རེད། དེ་ཚོ་ཚང་མ་མི་རྟག་པ་རེད། དེ་ནི་འཁྲུལ་འགྲོ་རེད། ད་དེ་ཚོ་ང་རང་ཁོང་ཁྲོ་ལངས་དུས་ནི་མི་དེ་ལ་སྙིང་ནད་ཞེ་པོ་ལངས་གི་འདུག་ང་རང་ཞེན་ཆགས་བྱེད་དུས་ནི་མི་དེར་བྱུང་ན་བསམ་བསམ་དེ་འདྲ་བཟུང་། དེ་ཚོ་ཚང་མ་ང་རང་ལས་ཀྱི་འཁྲུལ་ནས་ལས་དང་ཉོན་མོངས་པའི་འཁྲུལ་ནས་དེ་ཚོ་སྣང་གི་ཡོད་རེད་མ་གཏོགས་པ་སྣང་ཚུལ་དང་གནས་ཚུལ་གཉིས་ཁ་ཁ་རེད། དེ་དྲན་དགོས་ཟེར་དོ། ད་དེ་ཉི་མ་རྟག་པར་དྲན་ན་དེ་ནི་བསྟོད་པ་དེ་ཚོ་ཡང་སང་སང་དེ་སྙིང་སང་སང་སེམས་ལ་སྡུག་བསྔལ་མེད་མཁན། ལུས་ལ་ན་ཚ་མེད་མཁན། ཨེ་ནི་སྐད་ཆ་དང་བསམ་མནོ་དང་ལས་ཀ་དེ་ཚོ་དཔེར་ན་སྡུག་པོ་རྩ་ནས་མི་བྱེད་དེ་འདྲ་ཆགས་ཀྱི་རེད་ཟེར་གི་འདུག་ཨ། ད་དེ་སྐྱེ་གནས་བར་དོ་དེ་ངོ་སྤྲོད་བྱེད་དགོས། སྐྱེ་གནས་བར་དོ་ངོ་སྤྲོད་བྱེད་དགོས། ད་རྟག་པར་སྐུ་མདུན་བཀའ་ཆོས་དེ་ཚོ་ཚང་མ་སྐྱེ་གནས་བར་དོ་ལ་མི་ཆགས། མི་ཚང་མ་སྐྱེ་གནས་བར་དོའི་ནང་ཆགས་ནས། དེ་མི་ཚང་མ་བླ་མ་ཆེན་པོ་སྐུ་མདུན་ལ་མཇལ་དར་ནག་ལབ་ལབ་ཅིག་ཁྱེར། ཤུགས་ལྕག་ཅིག་ཁྱེར་བཅར་གི་འདུག་ཚང་མ་བཅར་གི་འདུག་ཚང་མ་སྐྱེ་གནས་བར་དོའི་སྐོར་ཞུ་བ་འགྲོ་གི་རེད། ད་དངོས་གནས་བྱས་ན་འདི་བླ་མས་གི་འདི་སྐྱེ་གནས་བར་དོ་རེད། ཁྱེད་རང་འཁྲུལ་འགྲོ་གི་རེད། ཁྱེད་རང་ལས་དང་ཉོན་མོངས་པས་འཁྲུལ་འགྲོ་གི་རེད། ང་ལ་ཆོ་ག་དང་ང་ལ་ཞབས་རིམ་བྱེད་ག་གེ་ཡོད་མ་རེད། ཁྱེད་རང་བསམ་མནོ་འདི་སྤང་དགོས་རེད། སྡིག་པ་ སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས། རང་གི་སེམས་ནི་ཡོངས་སུ་འདུལ་དགོས་མ་གཏོགས་ངས་བཏུལ་གཏོང་ཡ་གང་ཡང་ཡོད་མ་རེད། ང་ཚོ་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར། ད་དེ་འདྲ་གསུང་དགོས་ཀྱི་ཡོད་ཟེར་བ། ད་མང་ཆེ་བླ་མ་རྩ་ཆེ་དེ་ཚོ་དེ་གསུང་གི་རེད་བ། གསུང་གི་ཡོད་ཀྱི་རེད་བ། ང་ཚོ་གི་གསུང་གི་མ་རེད་ལབ་གི་ཡོད་མ་རེད་ད་ཡང་། གསུང་གི་ཡོད་མ་རེད་ལབ་གི་ཡོད་མ་རེད་ད་ཡང་། ཡང་ཁ་ཤས་ཁ་ཤས་ཨ་ཙི་ད་དཔེ་བསགས་འདུག་ཁྱེད་རང་ལ་གནོད་པ་འདུག་ད་མི་དགའ་འདུག་ད་དེ་ཚོ་གི་གནོད་པ་འདུག་དེ་ཚོ་གི་དཔེ་དེ་ཁོ་རང་ད་ཁྱིམ་ལ་གནོད་འདུག་ཞིང་ལ་གནོད་ཤག་ད་དེ་སྐྱེ་གནས་བར་དོ་རེད་ལབ་ན་འགྲིག་གི་ཡོད་རེད། ལས་སླ་པོ་ཞེ་དྲག་རེད། སྐྱེ་གནས་བར་དོ་རེད་ཟེར་ད་དེ། ད་དེ་གཅིག་གི་མི་དགའ་འདུག་དེ་ནི་དགྲ་མི་དགའ་དགྲ་འདོགས་བྱེད་ཀྱི་འདུག་རྒྱབ་བཤིག་རྒྱག་གི་འདུག་དེ་ནི་མི་ད་དེ་དེ་མ་བྱན་དེ་བྱེད་འདུག་ཟེར། ལྟ་བྱེད་དུ་གཅིག་ཞེ་བོ་ཅིག་བྱེད་གཅིག་ད་ག་རང་གི་མདོག་འགྲོ་གི་རེད་བསམ་ན་མ་གཏོགས། མི་ཁོ་རང་གི་བདག་པོ་དོན་གྱི་བདག་པོ་ཁོ་རང་བསམ་བློ་ལ་འགྱུར་བ་ཐེབས་ཡ་ཆོས་བཤད་དགོས་ཡོད། ད་བཤད་དངོས་གནས་བྱས་ན། དངོས་གནས་ཟེར་ན་སྐྱབས་འཇུག་ཞུ་ཟེར་ན་སྐྱབས་འཇུག་དེ་འདྲ་རེད་ད། དེང་སང་སྐྱབས་འཇུག་ཞུ་དུས་སྒང་ལ་མ་གནང་ཡས་གོ་དེ་ནི་པའི་ཆོ་ག་དང་ཕྱག་ལས་དེ་འདྲ་བཤད་དང་མ་གཏོགས་མི་ཁོ་གི་བསམ་བློ་འགྱུར་ཡས་གི་བཀའ་སློབ་གནང་ལོང་མེད་འགྱུར་ར་སྐྱབས་ཞེས། མང་ཆེ་བླ་མ་དང་ཚང་མ་མཛད་བྲེལ་ཆེ་དྲགས་ནས་ཀ་མཛད་བྲེལ་དངོས་གནས་བྱས་ན་དེ་གཏོར་མ་བཅའ་མང་པོ་ཅིག་ལས་ཀ་མང་པོ་འགོར་གི་འདུག་དེ་ཆུ་ཚོད་མང་པོ་ཉིན་གང་འགོར་འདུག་ཆུ་ཚོད་ཕྱེད་ཀ་ལ་ཆོས་བཤད་བྱས་དེ་ལས་སྐྱབས་འཇུག་དེ་ལས་ཡག་ལས་རྩ་ནས་ཡོད་མ་རེད། ཉི་མ་ཉི་མ་ཉིན་གང་གཏོར་མ་བཅའ། པག་ལ་གྲི་བཙུགས། དེའི་སྒང་ལ་མར་བརྒྱན། དེ་ཕན་གི་ཕན་ཡོན་མེད་པ་མ་རེད་ག་ཆོ་ག་ཕྱག་ལེན་དེ་ཚོ་སྦྱོར་དངོས་རྗེས་གསུམ་བྱས་ན་ཆོ་ག་ཕྱག་ལེན་ཡོད་རེད། ད་ང་སྐུ་མདུན་གྱི་ག་རེ་ཟེར་གི་རེད། དགོངས་པ་དང་བཞེད་སྟངས་དེ་ཚོ་འདྲ་བོ་ཞེ་བོ་ཡོད་རེད། ད་གང་ཡིན་ཟེར་རྩ་བ་སྐུ་མདུན་རིན་པོ་ཆེ་དང་སྐུ་མདུན་ཡིད་བཞིན་ནོར་བུ་གསུངས་པ་དེ་ད་བདེན་པ་མ་གཏོགས་དེ་ནི་འཁྲུལ་པ་ཡོད་མ་རེད་བ། ད་བླ་མ་མང་ཆེ་གིས་དེ་འདྲ་གསུང་གི་མི་འདུག་ཨ་ཙི་ད་ཁྱོད་དཔེ་གནོད་ཤག་ཁྱེད་རང་དེ་ནི་ཁྱེད་རང་དེ་གཅིག་བྱས་ཤག་ལན་ཆགས་རེད། བུ་ལོན་རེད། གཅིག་རེད་རྙོག་རེད་ཟེར་ནི་དེ་གསུངས་ནས། དེ་ནི་ཞབས་བརྟན་དེ་ཚོ་ཞབས་བརྟན་དེ་ཚོ་རིང་ང་ཅིག་ཞོགས་ཀའི་ཆུ་ཚོད་9་པ་ཟེར་ནས་དགོང་དག་ཆུ་ཚོད་5་པ་བར་ཚར་རོགས་མེད་ཅིག་རེད། ད་གཅིག་ལ་དེ་ལ་བྱེད་རྒྱུ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་གི་ལྡོག་འགྲོ་གི་ཡོད་ཀྱི་རེད་བསམ་གྱི་དེ་དད་པ་བྱེད་ཀྱི་རེད། ད་དེ་ཚོ་ཡིད་ཆེས་ཡོད་རེད་བ། ཡག་པོ་དེ་ཚོ་ལས་རྒྱུ་འབྲས་ཅི་ལྟར་ལྡོག་གི་རེད། ཏེས་ཏེས་བླ་མ་ཆོས་ལ་ཡིད་ཆེས་བྱས་ནས་ཆོ་ག་ཕྱག་ལེན་བྱས་ནས་སྦྱོར་དངོས་རྗེས་གསུམ་ཆོ་ག་བྱས་ནས་ཏེས་ལྡོག་གི་རེད། ཡིན་ན་གཙོ་བོ་ངོ་མ་དེ་སེམས་ཁོ་རང་ལ་རང་གི་སེམས་ནི་ཡོངས་སུ་འདུལ་གསུང་གི་རེད། རང་གི་སེམས་དེ་མ་འདུལ། ཞབས་བརྟན་མང་པོ་བྱེད། ཞབས་བརྟན། རང་གཞན་ཐམས་ཅད་ཞབས་བརྟན་བྱེད། འདི་ནི་སངས་རྒྱས་བསྟན་པ་ཡིན་གསུང་གི་རེད། སངས་རྒྱས་ཀྱིས་དེ་གསུང་མི་འདུག་ཞབས་བརྟན་ཅིག་བྱེད་ཤིག་ཞབས་བརྟན། ཞབས་བརྟན་དངོས་གནས་དེ་སེམས་འདུལ་དགོས་འདུག་ཨ། སེམས་འདུལ་དགོས། ད་རང་སྐྱེ་གནས་བར་དོ་ལ་མི་འབྱུང་གི། ད་སྐྱབས་འཇུག་ཞུ་བ་སླེབས་དུས་སྒང་ལ་ད་དེ་གསུང་དགོས་ས་ར། དངོས་གནས་བྱས་ན། ད་ཁྱེད་རང་ཚོ་མི་རེ་ངོ་རེ་ངའི་རྩར་བཅར་མ་ཡོང་། བདུན་ཕྲག་རེའི་ནང་ལ་ངས་ཀྱི་ཁྱེད་རང་ཚང་མ་ལ་ཕན་ལས་ཀྱི་དེ་ནི་གཅིག་ལབ་གི་ཡིན། དེ་ཡག་པོ་ཉན་ཟེར་གསུངས། དེ་ནི་མི་ཚེ་དེ་ནི་སྐྱེ་གནས་བར་དོ་ངོ་འཕྲོད་འགྲོ་ས་རེད་བ། ཨེ་ནི་དེ་གོ་ད་ཅིག་ག་རེ་ཟེར། ད་ཆོས་ཞུ་མཁན་དེ་ཚོ་ཤེས་མཁན་དེ་ཚོ་ཏེས་ཏེས་དེང་སང་ད་ཞུ་གི་འདུག་ཨ། ཤེས་མཁན་དེ་ཚོ་དོ་སྣང་བྱེད་དུས་སྒང་ལ་ཨེ་ནི་ད་སྐྱེ་གནས་བར་དོ་ལ་མི་ཁྱེར་ཡ་གི་ད་ལས་ཀ་དེ་གལ་ཆེ་ཤོས་རེད།